བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། མེ་ཏོག་གང་ལ་ཕོག་པའི་ལྷ་སྐལ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་སྒོ་ནས། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ། བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་རྣམ་པ་ལྷན་རྒྱས་ཚོའི་ལས་དོན་མཐའ་དག་བྱ་བ་ལམ་ལྷོང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། དེ་རིང་རྣམ་པ་ཚོ་ལ་སྙན་སེང་ཞུ་ཡས་ཤིག་ལ། ཕྱི་ལོ་2022། ཟླ་བ་དྲུག་པའི་ཚེས་1་རེས་གཟའ་ལྷག་པ་ནས་བཟུང་བྱས་ནས་ང་ཚོའི་སྐུའི་བླ་གཟའ་ནམ་ཡིན་ལ་ཐ་སྙད་གོ་རྟོགས་སྤེལ་བྱས་ནས་ད་ལྟ་བར་དུ་ཐེངས་37་བར་དུ་སྤེལ་གྲུབ་པ་རེད། ད་ད་རིང་ནས་བཟུང་ནས་ཕྲན་བུ་བསྒྱུར་བཅོས་བྱས་བྱས་ནས་གཅིག་རེས་གཟའ་ལྷག་པ་ནམ་ཡིན་ལ་མ་ཡིན་པ་རེས་གཟའ་ལྷག་པ་གཉིས་རེའི་མཚམས་སུ་ཨ་ནི་ཐ་སྙད་གོ་རྟོགས་སྤེལ་ཡས་དང་འདི་ཨ་ནི་གཅིག་ས་ཆ་སྤེལ་ས་དེ་གཅིག་མ་འདྲ་མ་འདྲ་ཐོག་ནས་སྤེལ་ཡས་ཀྱི་འདི་འདྲའི་བསྒྱུར་བཅོས་ཕྲན་བུ་ཅིག་བཏང་ཡོད་ཞུ་ཡས་ཡིན། ད་དེ་རིང་ཐ་སྙད་ངོ་སྤྲོད་ཞུ་ཡས་འདི་རྟོག་སྒྲུང་ངམ་བཅོས་སྒྲུང་གི་ལམ་ནས་ཨ་ནི་རྣམ་པ་ཚོ་ལ་ཞུ་ཡས་ཡིན། ཨ་ནི་ཡག་པོ་ཅིག་གསན་རོགས་གནང་ཞུ་ཡས་ཡིན། ད་དེ་ཡང་སྔོན་མ་བོད་མི་འདུས་སྡོད་གཞིས་ཆགས་ཁག་ཅིག་ནང་ལ་ཨ་ནི་བུ་བསམ་གྲུབ་དང་བུ་མོ་ལྷ་མཛེས་གཉིས་ཆུང་བྱིས་པའི་དུས་ནས་འཚར་ལོངས་བྱུང་བྱས་མཉམ་ཟ་མཉམ་འཐུང་ཨ་ནི་ཕན་ཚུན་འཆམ་མཐུན་སྒོ་ནས་གནས་མཁན་གྱི་གྲོགས་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ཁོ་རང་གཉིས་ཀྱི་གཞི་རིམ་གྱི་སློབ་སྦྱོང་དེ་གཞིས་ཆགས་སློབ་གྲྭ་དེ་ག་ནང་ལ་འཛིན་རིམ་12་བར་དུ་བཅད། དེ་ནས་སོ་སོའི་གི་དམིགས་ཡུལ་དང་མཐུན་པའི་སྒོ་ནས་མཐོ་རིམ་སློབ་གྲྭ་ཁག་ཏུ་ཐེབས་པ་རེད། ལོ་གསུམ་གྱི་རྗེས་ལ་ཨ་ནི་ཁོ་རང་གཉིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་མཉམ་འཛོམས་བྱུང་ཡོད་རེད། སྐབས་དེ་དུས་ག་ལ་ཨ་ནི་བུ་བསམ་གྲུབ་ཀྱིས་ལྷ་མཛེས་ལགས་ལ་ག་རེ་ཞུས་རེད་ཟེར་ན། ཁྱེད་རང་སྔོན་མ་སྐུ་ཤ་འབྱོར་པོ་ཞེ་པོ་ཡོད་པ། ད་ད་ལྟ་འདི་འདྲའི་སྐུ་ཤ་སྐམ་པོ་འདི་འདྲའི་ག་འདྲས་ཆགས་རེད་ཟེར་ལབ་ནས་ཞུས་པའི་སྐབས་སུ། ཨ་ནི་བུ་མོ་ལྷ་མཛེས་ཀྱིས་ག་རེ་གསུངས་ལབ་པ་ཡིན་ན། ད་ང་ཞོགས་ཀས་སྔ་པོ་ཡར་ལངས། ཨ་ནི་དེ་ནས་མཐོ་སློབ་ཀྱི་འཛིན་གྲྭ་མ་འགྲིམས་པའི་གོང་ལ། ཅིག་ཨ་ནི་རྟག་པར་ཞིག་ཆུ་ཚོད་1་གི་རིང་ག་ལ་ཇོ་གིང་འགྲོ་ཡས། དེ་ནང་བཞིན་གྱི་མཐོ་སློབ་ཀྱི་འཛིན་གྲྭ་གྲོལ་ཚར་བའི་རྗེས་ལ་ཨ་ནི་ཅིག་གི་འཇིམ་ལ་རྩེ་ཡས་ཀྱི་དེ་འདྲས་ཀྱི་བྱས་བྱས་ནས་ཆགས་སོང་ཞུས་རེད། འདི་མ་ཡིན་པའི་གི་འདི་བྱས་པ་ལ་བརྟེན་ནས་ཨ་ནི་ཅིག་གི་དགེ་མཚན་དང་ཕན་ཐོགས་གཞན་ག་རེ་ག་རེ་ཡོད་རེད་ཞུ་བའི་སྐབས་སུ་ལྷ་མཛེས་ལགས་ཀྱིས་ད་འདི་རྟག་པར་ཞིག་ཅིག་གི་ཇོ་གིང་དང་འཇིམ་རྩེ་བ་ཡིན་ན། ཨ་ནི་ང་རང་ཚོ་གི་ལུས་པོའི་གི་ཁྲག་གི་འཁོར་རྒྱུག་དེ་ཡག་པོ། ཨ་ནི་གཟུགས་པོའི་གི་ལྗིད་ཚད་དེ་ཆུང་རུ་འགྲོ་ཡ། དེ་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་ཨི་མུན་སིས་ཊམ་དེ་ཡག་ཏུ་འགྲོ་ཡ། ཨ་ནི་དེ་ནང་བཞིན་ང་རང་ཚོ་གཟུགས་པོའི་ནང་གི་དེ་གི་ཕེཊ་དེ་ཚོ་མར་ཞུ་འགྲོ་ཡ་ལ་སོགས་པ་འདི་འདྲས་ཀྱི་དགེ་མཚན་ཡོད་རེད་ཅེས་གསུངས་པ་རེད། ཨ་ནི་འདི་རྗེས་ལ་ཨ་ནི་ད་ལྟ་བུ་བསམ་གྲུབ་ཀྱིས་ད་ཁྱེད་རང་གི་ཅིག་གི་མིག་དེ་ཏིས་ཅིག་དམར་མོ་འདྲ་བོ་བྱས། ཨ་ནི་ཅིག་གི་ཟ་འཕྲུག་ལངས་ཆོག་ཆོག་འདྲ་བོ་བྱས། དེ་འདྲའི་རྣམ་པ་འདྲ་བོ་འདུག་འདི་ག་རེ་བྱས་རེད་ཞུ་དུས་ག་ལ། ཨ་ནི་བུ་མོ་ལྷ་མཛེས་ཀྱིས་ད་ད་ལྟ་ང་རང་གི་སློབ་སྦྱོང་བྱེད་སའི་གི་རྒྱལ་ས་འདིའི་ནང་ལོགས་ལ་ཅིག་གི་བཟོ་གྲྭ་མང་པོ་ཞེ་པོ་ཅིག་བྱས། ཨ་ནི་མོ་ཊ་མང་པོ་བྱས། ཨ་ནི་འདི་གི་ཨ་ནི་དུ་བ། ཨ་ནི་ཅིག་གི་ས་ཆ་གཡས་གཡོན་ལ་འཛར་བཙོག་མང་པོ་ཐལ་བ་མང་པོ་ཡོད་པའི་རྐྱེན་གྱིས་ཨ་ནི་འདི་གི་ཨེར་པོ་ལུ་ཤན་དང་ཨ་ནི་དེ་ག་ནང་བཞིན་གྱི་ཅིག་གི་ཨེ་ལར་ཇིག་ཆགས་བྱས་ནས་མིག་ལ་ཨ་ནི་དེ་འདྲའི་དཀའ་ངལ་འཕྲད་སོང་ཞེས་ཨ་ནི་གསུངས་པ་རེད། ཨ་ནི་འདི་ཡིན་དུས་ག་ལ། ད་འགྲིག་ཤག་ད་ཁྱེད་རང་གི་ཨ་ནི་ཕ་ག་དུས་ཕེབས་འགྲོ་ཡས་ཡིན། མཐོ་སློབ་ལ་ཕེབས་འདུག་ཟེར་ན། ད་ང་གནངས་ཉིན་འགྲོ་ཡས་ཡིན། ངས་ཨི་ཡར་ཊི་ཀེ་ཊི་བཏོག་ཚར་ཡིན་ཞེས་ཞུས་པ་རེད། ད་ལྟ་ཁོ་རང་གིས་གསུང་ཡས་བྱས་པ་ཡིན་ན། བསམ་གྲུབ་ལགས་ཀྱིས་ད་ད་རིང་ང་གཉིས་ཐུག་བྱས་ནས་དགའ་པོ་ཞེ་པོ་བྱུང་། ཡིན་ནའི་གི་ད་ང་གཉིས་དེ་རིང་བཀའ་མོལ་ལྷུག་པོ་བྱུང་བའི་འདིའི་ནང་ལོགས་ལ་ཁྱེད་རང་གིས་སྤྱིར་བཏང་བོད་སྐད་ཡག་པོ་སྐྱོན་གྱི་འདུག་སྟེ། ཡིན་ནའི་གི་ཁྱེད་རང་གི་བོད་སྐད་འདིའི་ནང་ལོགས་ལ་ཅིག་གི་སྐད་སེ་ལེ་ཟེར་དགོས་རེད། སྦྲགས་སྐད་ཞེ་པོ་ཅིག་བཅུག་གནང་གི་འདུག་སྐྱོན་གནང་གི་འདུག་དེ་ཡིན་དུས་ག་ལ་ཨ་ནི་འདི་ང་རང་ཚོ་གི་ད་བོད་ནང་ལ་ཡོད་སྐྱོ་གི་གཞིས་ལུས་བོད་མི་རྣམས་ཀྱི་སྐུ་སྲོག་འབེན་ལ་བཙུགས་བྱས་ནས་བོད་པའི་གི་ཐུན་མོང་མ་ཡིན་པའི་ཆོས་རེད། རིག་གཞུང་རེད། སྐད་ཡིག་རེད། ཁོར་ཡུག་རེད། ཡུལ་སྲོལ་གོམས་གཤིས་ལ་སོགས་པ་ཨ་ནི་ཉར་ཚགས་དང་སྲུང་སྐྱོབ་བྱེད་བསྡད་ཀྱི་ཡོད་རེད། འདི་ཡིན་དུས་ག་ང་རང་ཚོ་གི་ཨ་ནི་ཅིག་བཙན་བྱོལ་ནང་ཡོད་རྒྱུ། ད་རྒྱ་བལ་འབྲུག་གསུམ་གཙོ་བོ་གྱུར་པའི་གི་ཕྱི་རྒྱལ་ཁག་ལ་ཡོད་པ་ཚང་མས་བོད་མི་ཚང་མའི་ངོས་ནས་ཨ་ནི་བོད་སྐད་འདི་ལ་བསྲེ་ལྷད་མ་འགྲོ་བ་ཚང་མས་གི་ཨ་ནི་ཅིག་ཐུགས་སྣང་གནང་ཡ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་འདི་ཞུ་ཡ་ཡིན། བུ་མོ་ལྷ་མཛེས་ཀྱིས་ད་ད་གིན་ངས་གོང་དུ་ཞུ་རྒྱུ་གི་ཐ་སྙད་འདི་ཚོ་ལ་ཨ་ནི་དབྱིན་ཇི་གི་ཐ་སྙད་འདི་ཚོ་ལ་བོད་སྐད་ཀྱི་ནང་ལ་ག་རེ་ཞུ་གི་རེད་ལབ་ནས་ཡོད་རེད་པས་ཟེར་ནས་སྐད་ཆ་དྲིས་པའི་སྐབས་སུ་ཨ་ནི་འདི་ཡོད་རེད། ཨ་ནི་འདི་བྱས་ན་ཇོ་གིང་ལ་ག་རེ་ཞུ་གི་རེད་ཟེར་ན། ཇོ་གིང་ལ་དལ་རྒྱུགས། དལ་རྒྱུགས་ཟེར་ན་ག་རེ་ཟེར་དགོས་རེད་ཞུ་བའི་སྐབས་སུ། ཨ་ནི་གཅིག་ལུས་རྩལ་གྱི་ཚུལ་དུ་དལ་པོ་དང་ལྷོད་པོའི་ངང་ནས་ཀྱི་རྒྱུན་སྙོམས་པོར་རྒྱུག་པའི་གི་བྱེད་སྒོ་ཞིག་ལ་ཟེར་གྱི་རེད། འཇིམ་ལ་ག་རེ་ཟེར་གྱི་རེད་ཟེར་ན། འཇིམ་ལ་རྩལ་སྦྱོང་ཁང་། ཕེཊ་ལ་ ད་ལྟ་ང་ཚོའི་གི་ལུས་པོ་ནང་ལོགས་ཡོད་ཕེཊ་འདི་ལ་ཚིལ་ཞག་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་ཨི་མིའུན་སིས་ཊམ་ལབ་ན་ལུས་ཟུངས་མ་ལག་ད་ལུས་ཟུངས་མ་ལག་ལབ་ཡ་འདི་ང་ཚོའི་གི་ཕྱི་ནང་གང་དུ་ཡང་གཅིག་གི་ནད་དང་གཉན་ཁ་གི་སྲིན་འབུ་འདི་ཚོ་ངོ་འཕྲོད་པའི་སྒོ་ནས་ཕྱིར་འགོག་པར་བྱེད་མཁན་གྱི་ལུས་ཀྱི་མ་ལག་ཅིག་ལ་ལུས་ཟུངས་མ་ལག་ཞིག་གོ་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ཨེར་པོ་ལུ་ཤན་ལ་མཁའ་རླུང་འབག་བཙོག་ཨེ་ལར་ཇི་ལ་མི་འཕྲོད་པ། ད་ལྟ་ང་ཚོའི་གི་སྨན་གྱི་ནང་ལོགས་ལ་ཨེ་ལར་ཇི་ལ་མི་འཕྲོད་པ་བྱས། ཨ་ནི་མི་འཕྲོད་པ་འདི་ལ་མང་པོ་ཞེ་པོ་ཡོང་གི་རེད། ད་ཁ་ཤས་ཅིག་ཐ་ལ་གི་མི་འཕྲོད་པ། ཁ་ཤས་ཤིང་ཏོག་གི་མི་འཕྲོད་པ། ཁ་ཤས་ཡང་ཁ་ཟས་འདྲ་མི་འདྲ་གི་མི་འཕྲོད་པ་འདི་འདྲ་འདྲ་མི་འདྲ་ཡོང་གི་རེད། བྱས་ཙང་ཨེ་ལར་ཇི་ལ་ང་ཚོའི་བོད་པའི་གི་སྨན་གཞུང་ནང་ལོགས་ལ་མི་འཕྲོད་པ་ཟེར་ནས་ཞུ་གི་རེད། ཨ་ནི་མཐའ་མ་དེ་ཨེར་ཊི་ཀེཊ་ལབ་ན་གནམ་གྲུའི་འཛིན་བྱང་། འོ་འདི་འདྲ་ཞིག་ཞུས་བསྡད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། མཐའ་དོན་དེ་ལ་ད་གོང་དུ་རྟོག་སྒྲུང་འདིའི་ནང་ལ་ཡོད་པའི་གི་ཨ་ནི་ཐ་སྙད་དེ་དག་ཨ་ནི་རྣམ་པ་ཚོ་གིས་བཀོལ་སྤྱོད་གནང་ཡས་ཡོང་བ་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་བོད་པའི་གི་སྐད་ཡིག་འདི་ལ་བསྲེ་ལྷད་མ་འགྲོ་བའི་ཆེད་དུ་ཨ་ནི་རྣམ་པ་ཚོ་ངོས་ནས་འབད་བརྩོན་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་འདི་ནང་བཞིན་གྱི་བརྙན་ཐུང་འདི་ཡང་སོ་སོའི་གི་དགའ་རོགས་གཉེན་རོགས་རེད། འདི་ནང་བཞིན་གྱི་ལས་རོགས་ཨ་ནི་ཚང་མ་ལ་ཁྱབ་སྤེལ་དང་འགྲེམས་སྤེལ་གནང་རོགས་གནང་ཞེས་ཞུ་ཡས་ཡིན། ཨ་ནི་འདི་ནས་མ་མཇལ་བར་དུ་རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ལོ་གསར་སྤྲོ་པོ་གནང་དགོས་ཞུ་ཡས་ཡིན། ཐུགས་རྗེ་གནང་།